བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདི་ཨ་ནི་ཡོང་ནས་ཡང་བསྐྱར་ད་དེ་བརྙན་འཕྲིན་འདིའི་བརྒྱུད་ནས་ཡང་མི་མང་ལ་ཡ་ཨ་ནི་བཀའ་མོལ་ཚིག་འགའ་ཞུ་འདོད་བྱུང་སོང་། ད་ངས་ཁ་ཆེན་འདི་བདུན་ཕྲག་ཁ་ཤས་ད་བདུན་ཕྲག་གཅིག་གཉིས་ནང་སོང་བར་བ་ཉི་མ་ཁ་ཤས་ཤིག་གོང་ད་གང་ལྟར་ངས་ཀྱི་ཨ་ནི་བཀའ་མོལ་མང་པོ་ཅིག་ཞུས་པ་ཡིན། དེ་ལ་ཡ་ད་གང་ལྟར་ཅིག་མཆན་རྒྱག་མཁན་དང་ཅིག་འདུག་བ་ཅིག་ཨ་ནི་རྒྱབ་སྐྱོར་གནང་མཁན་དང་ད་ཁ་པར་གནང་མཁན་དེ་གའི་ཚང་མ་ལོ་ལ་གང་ལྟར་ངས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རིང་ང་འདིར་ཡོང་ནས་ད་ག་ད་ཉི་མ་ཁ་སང་ཁ་སང་སོ་ར་ཁ་སང་ང་ལ་ཡ་དེ་འདྲས་ཅིག་སྒྲ་སྒམ་ཅིག་བཏང་སླེབས་སོང་། དེ་ང་ཚོ་ནིའུ་ཡོག་ལ་དེ་འདྲ་གསར་བ་མི་གསར་མི་དེ་གསར་བ་རེད་ཟེར། རྒྱ་གར་སླེབས་ཚར་ཚེ་བོད་རིགས་ཚོགས་པའི་གི་ལས་ཀ་བྱེད་ཀྱི་ཡོད། ད་ཁོས་ང་ཚོ་ལ་ཡ་ཚོད་ཟིན་ཅིག་བྱས་པ་ཟིག་འདུག་སྙིང་རྗེ། ད་དེ་ཨ་ལས་ངས་ལ་ང་དེ་འདྲས་ཞུ་འདོད་བྱུང་ཟེར་བ། ཚོད་ཟིན་དགོས་མཁན་དེ་མི་ཁོ་རང་ཚོད་ཟིན་དགོས་ཡ་ཅིག་རེད་ཤག་ཁོ་རང་སྙིང་རྗེ། ད་བསྡད་ས་དེ་པབ་ལིག་སར་བིས་ཟེར་བ་ཨིན་ཇི་སྐད་ལ་རྐུབ་བཀྱག་མི་མང་གི་ཨ་ནི་ཅིག་ག་ཚོད་རེད། མིང་ཡོད་མཁན་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་སྡིངས་ཆ་དེ་འདྲ་ཅིག་སྒང་ལ་བསྡད་ནས་མར་མི་མང་དཀྱུས་མ་ཅིག་ལ་མར་ད་ཅིག་བསད་ཀྱི་ཡིན་གཏུབ་ཀྱི་ཡིན་གཏོང་དེ་འདྲ་ཅིག་མར་སྡིགས་ར་བསྐུལ་ཡ་དེ། ད་ལུང་པ་དེའི་ཁྲིམས་ཡོད་མཁན་ལུང་པ་ཞིག་ནང་ལ་ཡིན་ཙང་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས་ཟེར་ཞེས་དེ་ང་ཞུ་འདོད་བྱུང་། ལྷག་པར་དུ་ད་ལྟ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་དེ་གི་དེ་ད་རྒྱུན་ལས་དེ་གི་དེ་དངོས་གནས་ཅིག་རུག་རུག་བྱས་ཅིག་གང་ལྟར་མི་དེ་ལ་སྟངས་འཛིན་བྱས། གང་ལྟར་ཁོ་རང་མི་མང་གིས་བདམས་བཞག་པ་ཅིག་རེད་མི་འདུག་བ། དང་བླངས་བྱས་ནས་ཡོང་རྒྱུ་རེད་འདུག་བ། དེ་གི་དེ་མ་ཏན་ཏན་ད་ཨེ་འདྲས་ཀྱི་འོས་བབ་རྩ་ནས་ཡོད་མ་རེད། རྐུབ་བཀྱག་སྒང་བསྡད་ཡག་གི་དེ་ཡིན་གཅིག་ངེས་པར་དུ་གང་ལྟར་ཅིག་མ་ག་ཚོད་ལ་ཅིག་གི་ཕྱིར་འབུད་བཏང་དགོས་ཡ་ཅིག་རྐུབ་བཀྱག་ནས་མར་དགོངས་པ་ཁོ་རང་དགོངས་པ་ཞུ་དགོས་ཡ་ཅིག་ཡང་ན་མི་མང་ལ་དགོངས་སེལ་ཞུ་ཡང་ན་མར་དགོངས་པ་ཞུ་དགོས་ཡ་ཅིག་ཡང་ན་ཁོ་རང་མི་མང་ལ་དགོངས་སེལ་ཞུ་དགོས་ཡ་ཅིག་དེ་ཡིན་ངེས་མ་འགྲོ་ས་ཡོད་མ་རེད། དེ་དང་པོ་འདི་རེད། ད་ཁོ་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཞུས་པ་ཡིན་ན་ཁོ་རང་དེ་འདྲའི་གཞོན་ནུ་ལོ་གསུམ་གསུམ་བྱས་ད་གསུམ་ཡིན་ན་ཅིག་ག་ད་ལོ་15བྱས་ཡིན་ཟེར་གྱི་འདུག་བ། ད་གཞོན་ནུ་ལོ་གསུམ་གསུམ་གྱི་པར་བཞག་བྱས་ཅིག་ལོ་དྲུག་ཏུ་དུས་བྱས་དེ་ནས་པར་བཞག་བྱེད་དགོས། ལོ་15ཚོ་བྱེད་ཆོག་གི་ཡོད་མ་རེད། ད་འདི་ཁོ་རང་ག་འདྲས་ལོ་15བྱས་པ་ནི་ངས་མགོ་ཚོས་མེད་རེད་བ། སྒྲིག་གཞི་དང་འགལ་བའི་ལས་ཀ་ཅིག་སྐད་བཤད་ཡིན་དགོས་དང་པོ་རང་ནས། ཨ་ནི་ཁོ་རང་ལྡི་ལི་ལ་བསྡད་པའི་སྐབས་ལ་ཡ། ཨ་ནི་ཅིག་ཡིག་ཐོག་ནས་ཡ་རྩིས་ལེན་རྩིས་སྤྲོད་བྱས་པའི་སྐབས་ལ་གཙང་མ་ཁྱོན་ནས་མི་འདུག་བ། ད་ང་ལྡི་ལི་ནས་འདུག་བ། རྒྱ་གར་མི་མང་པོ་ཞིག་ཁ་པར་སླེབས་སོང་། ཁོ་རང་གི་གཙང་མ་མེད་བ། འོ་ད་ཁྱོན་ནས་མི་འདི་ལ་ཡ་རྒྱབ་ལྗོངས་ཡག་པོ་ཁྱོན་ནས་མེད་བ། ཨ་ནི་དངུལ་འདི་ཡིན་ན་པའི་རྡོག་རྡོག་དངུལ་རྐྱང་སྤྲད་པ་མ་གཏོགས་ཅིག་གི་རྩ་བ་ཉིད་འདི་ལ་ཡ་རྩིས་ལེན་རྩིས་སྤྲོད་གཙང་མ་ཁྱོན་ནས་མེད་ཟེར་བྱས་མི་འདི་ལ་དོགས་པ་བྱེད་དགོས་ཡོད་ཟེར་ནས་ཞུ་མཁན་དེ་འདྲ་འདུག་ད་འདི་ཁོ་རང་གསལ་པོ་རེད། ངས་དེ་ངས་ཆ་ཚང་འདི་ངས་དེ་འདི་ཞུ་གི་བསྡད་ན་ཉི་མ་ཉིན་གང་ཞུ་དགོས་ཡ་ཆགས་ཀྱི་རེད། དེ་ཡིན་དུས་ཁོ་རང་གི་རྒྱབ་སྐྱོར་གཙང་མ་མེད་མཁན་ཨ་ནི་ད་ཨི་ཁང་ཁ་བ་འདི་ག་ཚ་ག་ལ་སྒོ་རྒྱུན་འགྲོ་བསྡད་མཁན་ཞིག་རེད་འདུག་བ། ད་དོན་དག་ཡང་སྙིང་འདི་ད་ངས་དེ་རིང་འདི་ཞུ་དགོས་ཡ་གི་གནད་འགག་འདི། ད་ཁོ་རང་དེ་ཁ་ཚོད་ཅིག་ད་ཡིན་གཞོན་ནུ་བྱས་ད་རིང་དེ་བོད་རིགས་ཚོགས་པ་ནང་ད་དང་བླངས་བྱས་ནས་འཛུལ་རྒྱུ་ཞིག་མི་མང་གི་གདམ་སྐྱོར་ཅིག་རེད་མི་འདུག་བ། བྱས་ཙང་ད་ངས་སྐད་རྒྱབ་དགོས་ཡ་དེ་རེད་བ། ཅིག་གི་དེ་འདྲའི་མི་མང་གི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་མི་མང་ཅིག་དཀྱུས་མ་ཅིག་ལ་མར་བསད་ཀྱི་ཡིན་དང་གཏུབ་ཀྱི་དེ་འདྲའི་གི་མར་སྡིགས་ར་ཞིག་བསྐུལ་ནས་ཞུ་བ་ཞིག་མར་ཤིག་ཞུ་བ་བཤད་ཡོང་གི་འདུག་བ། ད་འདི་མི་མང་ཚོ་གཟིགས་དང་། བོད་རིགས་ཚོགས་པའི་ཚོགས་གཙོ་གཞོན་དེ་གི་ཅིག་མར་གཟིགས་དང་རྒྱུན་ལས་དེ་གི་གཟིགས་ནས་ཏག་ཏག་བསྡད་ཀྱི་ཡོད་རེད་པས། ངའི་སྐད་ཆ་འདི། རེད་བ། ཁོའི་བྱེད་སྟངས་འདི་ཏག་བསྡད་ཀྱི་འདུག་པས་ངའི་སྐད་ཆ་འདི་མར་གསན་པ་ཡིན་ན། དེ་འདྲའི་ཅིག་གིས་ད་མི་ཅིག་རང་ལངས་ཆགས་ལངས་ཅིག་ཡར་ཡོང་ནས། ད་སྔས་མ་ཡིན་ན་ང་ཚོ་བོད་རིགས་ཚོགས་པ་ཟེར་དུས་དངོས་གནས་ཅིག་ཚོགས་པ་ཚད་ལྡན་ཅིག་རེད། དེ་བོད་གཞུང་གིས་བོད་མི་དོན་ངོ་མའི་ཐོག་ལ་ཡག་པོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་གྱི་འབྲེལ་བ་བྱས་བྱས་ཅིག་གནད་འགག་ཚོགས་པ་གནད་འགག་ཅན་ཅིག་ཆགས་བསྡད་ཡོད་རེད། ལུང་པ་འདིའི་ནང་ལ་ཡ། ཨེ་འདྲ་ཅིག་ཡིན་དུས་སྒང་ལ་དེ་འདྲའི་ཅིག་གི་ཚོགས་པ་ནང་ལ་ད། རང་ལངས་ཆགས་ལངས་ཞུ་བོ་བྱས་ནས་མི་ད་ག་ཟེ་ཡ་འཛུལ་ལས་བསྡད་ཡོད་ཡ་ཅིག་རྐུབ་བཀྱག་སྒང་བསྡད་ཅིག་ང་གཅིག་ཡིན་གཉིས་ཡིན་བསྡད་བྱས་མི་མང་ལ་མར་སྡིགས་ར་བསྐུལ་ཡོང་དུས་སྒང་ལ། འདི་ཚོགས་པ་འདི་གི་ངོ་བོ་ག་འདྲ་ཅིག་སྒང་སླེབས་ཀྱི་འདུག་བསམ་བཏང་དགོས་ཅིག་མ་རེད་པས། རེད་བ། མ་གཞི་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ད་རྒྱུན་ལས་ནང་ལ་ཡ་ད་ཨ་ད་ལྷག་དཀར་གི་མི་རང་བཙན་ཅིག་ང་ཡིན་ཟེར་ཚང་མ་དེ་ནས་འཛུལ་ཡོང་གི་འདུག་བ། སྤྱིར་བཏང་ཨ་ད་ང་ཚོ་བོད་རིགས་ཚོགས་པའི་གི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་ཚོགས་པའི་གི་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་གྱི་སྒང་ལ་འགྲོ་དགོས་ཀྱི་ཡོད་རེད་བ། སྒྲོམ་གཞི་དེ་སྒང་འགྲོ་དགོས་ཀྱི་ཡོད་རེད་བ། ཨེ་འདྲ་ཅིག་གི་ནང་ལོགས་ལ། ད་ལྷག་དཀར་རང་བཙན་དང་མི་དེ་གའི་གཞོན་ནུ་དེ་གའི་ཚང་མ་འདི་ནང་ལ་ཡ་འཚང་ཁ་རྒྱབ་རྒྱུ་འཛུལ་ཡོང་བྱས། ཉ་དང་ཉུང་མ་ཚང་མ་བསད་ནས་ཡོང་གི་འདུག་བ། འདི་ངས་དཔེ་ནོར་རེད་བསམ་གི་འདུག་བ། ཁ་སང་ངས་མ་ལྷག་བསམ་ལགས་ཀྱིས་སྐད་རྒྱབ་ཚར་སོང་དེ་འདི་སྐད་ཆ་བདེན་པ་རེད་བ། ང་ཚོ་མི་མང་གིས་ལྟ་བསྡད་ཡོད་རེད། དོ་སྣང་བྱས་བསྡད་ཡོད་རེད། ད་རིང་གི་བོད་རིགས་ཚོགས་པ་གི་སྔོན་མ་གི་བོད་རིགས་ཚོགས་པ་དེ་གི་དགེ་འཕེལ་ཟེར་མཁན་མི་དེ་ཚོ་ཁོང་ཚོ་དེ་མར་ཐོན་ཡོང་པའི་སྐབས་ལ་ཡ། ད་སོ་སོ་སོ་ལ་འཇམ་ཐིང་ཐིང་ཟེར་ལ་རྐུན་མ་འདྲ་བོ་བུད་ཕྱིན་སོང་ཨ། ཁོང་ཚོ་གནོང་བྱེད་ཡོད་པའི་རྟགས་རེད་བ། དངུལ་དེ་ཏག་ཏག་མེད། རྩིས་ལེན་རྩིས་སྤྲོད་དེ་ཁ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 ་མགྱོགས་གང་མགྱོགས་མགྱོགས་བྱེད་བྱེད་པའི་དོན་བྱེད་པའི་མི་པའི་བསྡད་མཁན་མ་རག་པ་པའི་སྐུ་ཡི་ཁྱོད་ལས་དེ་སྐུ་ཡི་ཁྱོད་ཤོག་ཁྱོད་ཤོག་ཟེར་ད་གང་ལྟར་མི་འདུག་ཟེར་གདམ་དགོས་བྱུང་སོང་ཨ། ད་མི་མ་རང་དང་བླངས་བསྡད་ཀྱི་འདུག་བ། སྔས་མ་དེ་འདྲས་མ་རེད། ང་རི་ལས་འདི་ལོ་25 30མན་འགྲོ་རོགས་བྱེད་ཀྱི་ད། བོད་རིགས་ཚོགས་པ་ཟེར་དེ་དངོས་གནས་མི་མང་བདམས་ཡོང་དུས་ག་ལ་དངོས་གནས་དྲང་གནས་ང་དང་ཁོ་ཟེར་ནས་པའི་ད་མི་པའི་ཀན་ཌི་ཌེ་ཊི་ལངས་ཡོང་གི་རེད། ད་ལན་འདི། ད་ལོའི་ལོ་འདི་ལ། ནད་ཡམས་མ་རེད་འདི་ནད་ཡམས་ཀྱི་མ་རེད། བོད་རིགས་ཚོགས་པའི་སྔོན་མ་གི་ལས་ཀ་བྱེད་སྟངས་ཀྱི་ཏག་ཏག་མེད་པ། དངུལ་མེད་པ། ཁང་པ་ཤོར་འགྲོ་བྱེད་ཀྱི་ཡོད་པ་ནས་རྙོག་དྲ་མང་པོ་ཅིག་གི་ཐོག་ནས་གང་ལྟར་ད་མི་མང་ཁྱོན་ནས་ཡར་ལངས་མཁན་རག་མ་སོང་བ། ད་རིང་འདི་ད་ད་ལྟའི་གི་ཚོགས་པ་འདི་གི་ནང་དེ་ཧ་གོ་གི་འདུག་བ། སྐད་ཆ་གོ་ཡོང་གི་འདུག་བ། དེ་འདྲའི་ཅན་ད་མི་དང་བླངས་ཡར་འཛུལ་ཡོང་གི་འདུག་བ། ད་འདི་གི་དང་བླངས་ག་འདྲ་སླེབས་པ་རེད། མི་མང་གི་གདམ་རྒྱུ་མ་རེད་བ། འདི་གི་དེ་མི་མང་གི་གདམ་པ་ཞིག་དགོས་རེད་བ། དངོས་གནས་བྱས་ན་མི་མང་ཚད་ལྡན་ཞིག་སླེབས་པ་ལ། དེ་མི་མང་གི་གདམ་ཞིག་རེད་མི་འདུག་ཁོ་དཔེར་ན་ཆ་བཞག་ན་སྡིགས་ར་བསྐུལ་མཁན་དེ། ང་ལས་ང་ཚོའི་ཁ་ཤས་སྡིགས་ར་བསྐུལ་གི་འདུག་བ། མི་མང་དཀྱུས་མ་ལ་མ་སྡིགས་ར་བསྐུལ་མཁན་མི་གཅིག་བོད་རིགས་ཚོགས་པའི་གི་རྐུབ་བཀྱག་སྒང་ལ་ཡར་བསྡད་ནས་མི་མང་དཀྱུས་མ་གཅིག་ལ་ཁྱོད་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཚོད་ཟིན་ཟེར་མཁན་གཅིག་དེ་ཏག་བསྡད་ཀྱི་ཡོད་རེད་བས་དེ། ངས་བལྟས་ན་ཁོ་རང་ཁྲིམས་འགལ་གྱི་ལས་ཀ་རེད། འོ་ཁོ་རང་མ་ད་ལྟ་རང་རྐུབ་བཀྱག་སྒང་ནས་དགོངས་པ་ཞུ་དགོས་རེད། ཡང་ན་ཁོ་ལ་ཡང་སྟངས་འཛིན་ནན་པོ་བྱེད་དགོས་ཡོད་ཟེར། ངས་བལྟས་ན་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ཚོ་ལ་ངས་གསལ་པོ་འདི་ཞུ་འདོད་བྱུང་སོང་། འདི་འཕྲལ་དུ་འདི་གི་ལག་ལེན་བསྟར་རོགས་གྱིས་ངས་འབོད་སྐུལ་ཞུ་གི་ཡོད་རེད་བ། དང་པོ་དེ་འདི་ཡིན། ད་གཉིས་པ་དེ་ལ་དེ་རིང་ངས་སྐད་ཁ་སང་ནས་ངས་སྐད་རྒྱབ་དགོས་ཡ་དེ། རང་བཙན་སྒྲོལ་དཀར་ཟེར་ཡ་དེ་གཅིག་ད་ལྟའི་གི་ཁ་སང་གི་གཞོན་ནུ་ཚོགས་གཙོ་བྱེད་མཁན་གྱི་ལོ་ཆུང་ཆུང་ཞིག་འདུག་བ། ཕོ་གསར་ཅིག་ཁོ་རང་དང་གཉིས་ད་ཨ་རི་སླེབས་ཚར་ཟེར་འདུག་བ། དེ་ག་དེ་མི་གསར་པ་རེད་བ། ད་ཨ་མི་རི་ཀའི་སྤྱི་འཐུས་ལངས་ཡ་དེ་ངས་བལྟས་ན་རེད་ད། སེམས་ཤུགས་ཞིག་ནས་ལངས་པ་ཅིག་ད་ཨ་ཡིན་ན་བསམ་གྱི་ཡོད་རེད་ངས། ད་ཁྱེད་རང་དེ་ན་སེམས་ཤུགས་ཡིན་གྱི་རེད་བ། རྒྱུ་མཚན་གང་ཡིན་ཟེར་ན། ཁ་ལ་ཡ་རང་བཙན་འཁྱེར། ཁོག་པའི་ནང་ལ་རང་བཙན་ལབ་ལབ་དེ་འདྲ་ཅིག་འཁྱེར་ནས། ལྟ་བ་དེ་འདྲ་ཅིག་འཁྱེར་ནས། སྐྱབས་མགོན་རིན་པོ་ཆེ་གིས་དགུང་ལོ་60་རིང་ག་ལོ་60་རིང་ག་ལ་སྐུ་ལས་བསྐྱོན་བྱས་བོད་མིའི་སྒྲིག་འཛུགས་དེ་བཙུགས་བཞག་པའི་སྒྲོམ་གཞི་དེ། རྒྱ་ནག་མཉམ་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་ཡ་བསྡད་ཀྱི་ཡིན་ཟེར་སྐད་ཆ་བཤད་བཀའ་མོལ་ཞུ་དགོས་ཡ་ཞུ་ཡ་གི་ད་སྒྲོམ་གཞི་ཡོད་ན་མེད་ན་གི་ལམ་དེ་ཡང་དག་པ་དེ་དབུ་མའི་ལམ་རེད། སྤྱིར་བཏང་དབུ་མའི་ལམ་འདིའི་ཐོག་ནས་འཛམ་བུ་གླིང་མི་མང་ཡོངས་རྫོགས་ཀྱིས་ད་ག་ད་འདི་ལ་ཡ་ད་སི་ཊ་ཌི་དེང་སང་སི་ཊ་ཌི་བྱེད་དགོས་ཡ། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དངོས་གནས་འདི་རེད་འདུག་བ། དཔེར་ན་ད་གསུངས་བསྡད་ཀྱི་འདུག་བ། རྒྱ་གར་ལ་གསུང་གི་ཡོད་རེད། ཨ་མི་རི་ཀ་ལ་གསུང་གི་ཡོད་རེད། ད་ཚང་མ་ལོ་ལ་དཔེར་ན་ཡུ་རོབ་ཡུ་ནི་ཡན་པའི་ནང་བཞིན་བྱེད་དགོས་འདུག་ཟེར་ནས་ཚང་མ་ལ་དཔེ་སྤྱི་མཐུན་རྒྱལ་ཁབ་བཟོས་ནས་ཞེ་པོ་ཅིག་བཀའ་སློབ་གནང་བསྡད་ཀྱི་འདུག་བ། འདི་གི་ད་ང་ཚོ་མ་ཟེར་ན་འདི་གི་ལམ་ཁ་གཙོ་བོ་སྙིང་བསྡུས་འདི་སྙིང་པོ་འདྲ་བོ་འདི་དབུ་མའི་ལམ་འདི་རེད་འདུག་བ། ད་སྐད་ཆ་ཁ་ཐུག་བཤད་ན། འདི་ང་ཚོ་མགོ་མ་ཚོས་ནས་ཁ་ལ་རང་བཙན་འཁྱེར་བྱས་པའི་ཞུ་ཁག་18་ས་ར་སྒང་ལ་མར་ཐོན་བྱས་སྐད་བརྒྱབ་ནས། ད་ལྟ་བར་དུ་སྐད་བརྒྱབ་རོགས་དང་། བ། ཁ་སང་ངས་ལུང་ཅིག་དྲངས་ཡིན་པ། 2016་གི་འོས་བསྡུ་གི་གྲུབ་མཚམས་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཞིག་བཀའ་གནང་ཡོད་རེད། ད་དེང་སང་རང་བཙན་རྩོད་མཁན་དེ་གི་ཕ་གིའི་སྤྱི་འཐུས་ནང་ལངས་ཡོང་གི་འདུག་བ། ག་རེ་རེད་དེ་གི་དེ། ང་ཚོ་མང་མོས་སྒང་ལ་དབུ་མའི་ལམ་སྒང་ཕྱིན་པ་མ་རེད་པས་དེ་ག་རེ་རེད་ཟེར་བྱས་གསུངས་ཡོང་གི་འདུག་བ། གསུངས་འདུག་བ། དེ་འདྲ་ཅིག་གསུངས་འདུག་བ། གསུངས་ཤོར་འདུག་བ། དེ་འདྲའི་ཅིག་གིས་གསུང་ཤོར་གི་ཤོར་གི་ད་དུང་ཡིན་ང་ཚོ་ལོ་ཆུང་ཆུང་འགའ་ཞིག་ཁ་ཤས་མགོ་ཁྱོན་ནས་མ་ཚོས་པ། ཁ་ལ་རང་བཙན་རང་བཙན་འཁྱེར་བྱས་དབུ་མའི་ལམ་གྱི་འདི་བོད་པའི་སྒྲིག་འཛུགས་ཀྱི་སྤྱི་འཐུས་ནང་ལ་ཡར་ལངས་བྱས་ད་དམིགས་ཡུལ་ག་རེ་རེད། རེད་བ། ཁ་སང་ངས་ཞུས་པ་ནང་བཞིན་སྐད་ཆ་པ་སྡུག་ས་ནས་བཤད་ན། གཏོར་བཤིག་བཏང་ག་ཡོང་གི་ཡོད་རེད། དེ་རེད་བ། ད་དོན་དག་ཡིན་རྒྱལ་བ་རིན་པོ་ཆེ་གིས་འདི་གཏོར་བཤིག་བཏང་ག་ཡོང་གི་ཡོད་རེད་བ། ད་འདི་ངས་འདི་པར་ལ་འདི་འདྲ་ཞུ་སྙིང་བྲོ་སོང་ང་དེ་རེད་བ། ད་ལྟ་ངས་ཀྱི་མཆན་འོག་ལ་ཡ། ཁ་སང་ངས་བཤད་བཞག་པའི་མཆན་འདི་འོག་ལ་ཡ། ཁྱེད་རང་ཚོ་དབུ་མའི་ལམ་གྱི་ཅིག་བཤད་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་ནག་ཉེས་མང་བཏང་གི་འདུག་མང་བཏང་གི་འདུག་ང་ཚོ་ནག་ཉེས་མེད་པ་བཟོ་གི་ཡོད་ཟེར་འདི་འདྲ་བོ་བྲིས་ཤག་བོད་ཡིག་ནང་ལ་ཡ། ད་ང་གད་མོ་ཤོར་ཟེར་བ། རེད། ཁ་ཁྱོན་ནས་ཡོད་མ་རེད་སྙིང་རྗེ། ད་ལྟ་ཁ་ལ་རང་བཙན་འཁྱེར་ནས་བཤད་བསྡད་མཁན་འདི་གི་འདི། རྒྱལ་བ་རིན་པོ་ཆེ་ནག་ཉེས་ཡོད་རེད་མདོག་མདོག་བྱས་འགྲོ་བསྡད་ཀྱི་འདུག་བ། འདི་གི་འདི་ཁ་ཁྱོན་ནས་ཡོད་མ་རེད། འདི་ཁ་ཡོད་མ་རེད། འདི་དེབ་འདི་ཀློག་པ་དང་པོ། བདེན་དོན་རྡོ་རྗེ་བྲག་རིའི་དེབ་འདི་ཀློག་པ་རེད། བོད་གཞུང་བདེ་སྲུང་ལས་ཁུངས་བཏོན་བཞག་པ་ཅིག་རེད། འདི་ཀློག་པ་རེད་ཡག་པོ། འདི་མི་མང་ལ་མང་བཀྲམ་ཐུབ་ན་ཡག་པོ་འདུག་བ། འདི་བདེ་སྲུང་ལས་ཁུངས་ནས་བཀྲམ་ན་ཡག་པོ་འདུག་བསམ་གི། མི་མང་ལ་མང་སྤ་རེད་བ། ད་མ་གཞི་སྲིད་སྐྱོང་གིས་བཀྲམ་བཅུག་ད་ཁོ་མ་རེད། ཁོ་རང་འདི་ན་ཆུ་བཞི་སྒང་དྲུག་ན་ཡོད་རེད་བ། མ་གཞི་ད། བྱས་ཙང་། ལི་ཐང་ཨ་ཐར་གྱིས་ད་ཁོ་རང་ཚོ་གི་ཕྱོགས་ཀྱི་ལྡི་ལི་ཆུ་སྒང་ད་ལི་ཐང་ཨ་ཐར་ཁོ་ཚོ་གིས་80་གྱ་གྲངས་ནས་ཕྱིན་ནས་ག་ད་སྐྱབས་མགོན་རིན་པོ་ཆེ་ལ་ཐུགས་སུན་པོ་བཟོས་དེ་རེད། མཐའ་མ་དེ་མཐའ་མའི་དུས་ལ་ད་ཁོ་ཚོ་རྦད་དེ་ལག་ལེན་རང་བསྟར་ནས་ར་ཤི་ཡ་ལ་ཡ་སྐྱབས་བཅོལ་ཞུ་ག་ཕྱིན། འདི་མ་རག་རྒྱ་གར་ལ་ཕྱིན། རྒྱ་གར་ཡ་མ་བྱས། དེ་མཐའ་མ་དེ་ད་ཐེ་ཝན་ལ་འུ་ཐུག་ཐེ་ཝན་ལ་ཡ་བོད་སོག་ལས་ཁུངས་ལ་ཡ་ད་ཕྱག་འཚལ་བ་རེད་ད། ད་དེ་ནི་རྙོག་དྲ་དེ་བྱུང་། རྙོག་དྲ་དེ་ནི་འགོ་བཙུགས་པ་རེད། དེ་ལ་ག་རེ་བཤད་དགོས་རེད། དེ་ནི་དཔེ་ཆ་དེབ་ནང་ལ་ཡ་འབྲི་ཆུ་ཕར་ཁ་ཚུར་ཁ་བཤད་ཡོད་རེད། དོན་དག་ཡག་ཉེས་ལ་སྐད་ཆ་དོན་དག་ཡག་ཉེས་ལ་ག་རེ་བཤད་དགོས་རེད་ཟེར་ན། གང་ལྟར། སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། དབུ་མའི་ལམ་ལ་ཡ་འདོད་པ་ཡོད་མ་རེད། དེ་རེད་ད། ད་དེང་སང་ཕྱིས་སུ་འདུག་སྐད་ཆ་ཉན་སྡོད་དུས་ག་ལ་འདི་གི་འདི་གི་ད་ག་རེ་བཤད་དགོས་རེད། རྒྱལ་བ་རིན་པོ་ཆེ་ནག་ཉེས་འདུག་ནག་ཉེས་ཉུང་བཏང་གི་ཡོད། ནག་ཉེས་མེད་པ་བཟོ་གི་ཡོད་བཤད་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཅིག་ད་ཁྱེད་རང་དེ་གི་དེ་སྤྱི་འཐུས་ནང་ལ་ཡོང་ཡ་དེ་ནག་ཉེས་མེད་པ་བཟོ་ག་ཡོང་གི་ཡོད་པའི་སྐད་ཆ་རེད་བ། ཡིན་ཡ། དེ་གི་དེ་དངོས་གནས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ལོ་ཁ་ཤས་གོང་ལ་གསུངས་སོང་ང་། དོལ་རྒྱལ་བསྟེན་མཁན་ལས་མི་དེ་གི་དེ་ཞེད་སྣང་ཚ་ག་ཡོད་རེད་ད། ཁ་ནས་ག་རེ་བཤད་རུང་སེམས་ཤུགས་ཡིན་ཞུ་བོ་ཡིན་བཤད་རུང་མ་བཤད་རུང་ དོན་ངོ་མའི་དོན་ནས་སེམས་གཏིང་ནས་རྒྱལ་བ་རིན་པོ་ཆེ་ལ་གང་ལྟར་ནག་ཉེས་ཡོད་པ། རྒྱལ་བ་རིན་པོ་ཆེ་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད། སེམས་གཏིང་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད་རེད། ད་ཁ་ནས་མ་གྲགས་ཁ་མ་གྲགས་རེད་མ་གཏོགས་ཅིག་གི་དེ་གས་དེ་རེད་བ། དེ་འདྲའི་ཅིག་མཉམ་དུ་དམ་ཚིག་མ་གཙང་བའི་མི་ཅིག་གིས་ད་རེད་བ། མཉམ་དུ་ལ་ང་ཚོ་མཉམ་བསྲེས་བྱས་དེ་འདྲ་ཡར་ཡོང་བྱས་ད་འདྲ་མི་འདྲ་བྱས་པ་ཡིན་ན་ད་ག་པར་སླེབས་སོང་། སྤྱིར་བཏང་རང་བཙན་མ་རྩོད་ཟེར་གི་མེད། རང་བཙན་རྩོད་ཐོབ་ཐང་རེད། རེད་བ། ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལ་རང་བཙན་ཐོག་ལ་དཔེ་ཤུགས་ཆེ་ཤོས་འཛམ་བུ་གླིང་ལ་མར་བཤད་བསྡད་མཁན་རྒྱལ་བ་རིན་པོ་ཆེ་རེད། བཤད་ཐུབ་མཁན་དེ། བཤད་གནང་མཁན་དེ། རེད་བ། རྒྱ་མི་གིས་ད་དཔེ་སྐད་ཤོར་བསྡད་ཡོད་རེད་བ། རང་བཙན་རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་ཡོད་བ། རང་བཙན་ཐོབ་ཐང་རེད། རྩོད་དགོས་ཀྱི་རེད། ནམ་རྒྱུན་གསུང་གི་ཡོད་རེད་དེ། རེད་བ། རྒྱུ་མཚན་ཡོད་རེད་དེ་ལ། རེད་བ། རང་བཙན་མ་རེད་ཟེར་ག་དུས་ནས་ངས་ནམ་ཡང་ལབ་ཀྱི་མ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད། རྒྱལ་བ་རིན་པོ་ཆེ་ག་འདྲ་གསལ་པོ་གསུངས་ཡོང་གི་འདུག་ག་འདྲ་ཤུགས་ཆེན་པོ་གསུང་གི་འདུག་ད་ལྟ་བར་དུ་ནས་ཤོད་མཁན་བཤད་མཁན་བྱུང་ཡོད་རེད་པས། རེད་བ། བྱས་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གི་ད་མགོ་སྐོར་ལ་བརྟེན་ནས་དངོས་གནས་ང་ཚོ་བོད་མི་ལྷག་པར་དུ་མང་དེ་བོད་ནང་ལ་ཡོད་རེད། བོད་ནང་ལ་བསྡད་མཁན་འདི་གི་དེ་ད་ཅིག་ད་འདི་གི་དེ་ག་ཚོད་རེད། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་ག་ད་ང་ཚོ་དངོས་གནས་ཅིག་ད་དབུ་མའི་ལམ་འདི་དཔེ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེ་ཞེ་པོ་ཅིག་དཔེ་རྒྱ་ཆེན་པོ་བཞེས་ནས་བསམ་བློ་མང་པོ་བཏང་ནས་ལྷ་དང་མི་དང་ཚང་མ་ལ་སྐད་ཆ་བཤད་ནས་གནང་ནས་ད་གཏན་འབེབས་གནང་བཞག་པ་ཅིག་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དེ་འདྲའི་ཅིག་གི་ད་དབུ་མའི་ལམ་གལ་ཆེན་པོ་འདི། ད་ཁྱེད་རང་ཚོ་སྤྱི་འཐུས་ལངས་ཡག་གི་དམིགས་ཡུལ་འདྲ་བོ་འདི། སེམས་གཏིང་ནས་རྒྱལ་བ་རིན་པོ་ཆེ་ནག་ཉེས་ཡོད་འདི་གཙང་མ་བཟོ་ག་ཡོང་གི་འདི་འདི་དོ་ད་ངས་གཏོར་ག་ཡོང་གི་འདུག་བ། འདི་མེད་པ་བཟོ་ག་ཡོང་གི་འདུག་བ། འདི་ལམ་ལོག་པ་བཟོ་གི་འདུག་བ། རེད་བ། བྱས་ཙང་ད་འདི་གི་འདི་དངོས་གནས་བསམ་བློ་ཡག་པོ་དང་པོ་འདི་སྤྱི་འཐུས་ལངས་པའི་སྐབས་ལ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ངས་མི་འདི་གི་འདི་རེད་བ། ངས་སྐད་རྒྱག་རྒྱུ་མཚན་འདི་ཡིན། ད་འདི་ནི་མ་ད་དེང་སང་ཅིག་བོད་རིགས་ཚོགས་པ་གི་ཚོགས་པའི་ནང་ལ་ཚོགས་པ་གལ་ཆེ་ནང་ལ་ཡ་དེ་འདྲའི་ནང་ལ་འཛུལ་ཡོང་གི་འདུག་བ། ཁྱེད་ཚོ་ད་རང་བཙན་ཁ་ལ་འཁྱེར་བྱས་ད་མི་ད་འདི་འདི་ར་གོང་གི་མི་ད་སྲིད་ད། མི་ཁོ་རང་ལ་ཆོས་ཟེར་ག་མི་འདུག་བ། རྒྱབ་ལྗོངས་གཙང་མ་ཟེར་ག་མི་འདུག་བ། དེ་ཨ་མི་རི་ཀ་ལ་ཡ་ཅིག་གཞུང་དོན་ལ་ཡོང་ད་དེ་བསྡད་བཞག་རྒྱུ་དེ་འདྲ་རེད་འདུག་བ། ཁ་ནས་སེམས་ཤུགས་ཞུ་ག་18་ཞུ་ག་བྱེད་ཀྱི་ཡིན་ཟེར་མཁན་ཞིག་རེད་འདུག་དེ་གང་ལྟར་འདུག་བ་ལ་ཡ་བསྡད་བཞག་མཁན་མི་ཞིག་རེད་འདུག་བ། དེ་འདྲའི་ཅིག་དང་བླངས་ལངས་ནས་ད་བོད་རིགས་ཚོགས་པའི་རྐུབ་བཀྱག་སྒང་ལ་བསྡད་ནས་མི་མང་དཀྱུས་མ་ལ་ཡ་སྡིགས་ར་བསྐུལ་ཡོང་དུས་སྒང་ལ། དེ་ང་ཚོ་ད་བོད་རིགས་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་ད་ཚོགས་གཙོ་ཚོགས་གཞོན་དེ་ག་དེ་གི་དངོས་གནས་ཅིག་སྟངས་འཛིན་གནང་བྱས་དེ་ག་དེ་ད་ཞིབ་འཇུག་བྱས་ནས་མི་དེ་ག་དེ་མ་གང་ལྟར་གནས་དབྱུང་བཏང་དགོས་ཡ། དགོངས་པ་ཞུ་དགོས་ཡ། ཞུ་བཅུག་དགོས་ཡ། རེད་བ། དེ་མིན་པ་ཡིན་ན་གང་ལྟར་ཁོ་དགོངས་དག་ཞུ་བཅུག་དགོས་རེད་མ། དེ་འདྲ་ཅིག་རྩ་བ་ཉིད་ད་ད་ནི་འགྲིག་གི་མ་རེད་ཟེར་བྱས་ངས་དེ་འདྲ་ཞུ་འདོད་བྱུང་སོང་། དེ་རིང་ངས་དེ་མཚམས་བཞག་གི་ཡིན་རེད་བ། ཡིན་ན་ངས་མ་འོངས་པ་ལ་ག་ལེ་བྱས་ནས་ཡང་བསྐྱར་ཡང་དེ་ངས་གནས་ཚུལ་ལྷག་པ་དེ་ག་ཡིན་ན་ངས་ཡང་བསྐྱར་ཞུ་གི་ཡིན་ཞུ་ཡིན། བཀའ་དྲིན་ཆེ།